ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་རྣམ་རྒྱལ་ཤཱསྟྲི་ཚེ་རིང་ཡིན། ཨ་རི་དང་རྒྱ་ནག་གི་བར་ལ་ཡང་འབྲེལ་བའི་གནས་སྟངས་འདི་ད་ལྟ་ཡང་ཨ་ནི་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནད་དོན་ཐོག་ལ་ཡང་ཨ་ནི་བོད་ཀྱི་གནད་དོན་འདི་རང་བཞིན་གྱིས་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ད་རིང་ཀུན་གླེང་ལས་རིམ་ནང་ལ་ཡང་ང་ཚོས་བྱང་ཨ་རིའི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་གདན་འདྲེན་ཞུས་ནས། ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དེ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་གཟིགས་ཚུལ་དང་ད་ག་ནང་བཞིན་གནས་སྟངས་འདིའི་ནང་ལ་ཡང་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡང་ཅིག་གོ་སྐབས་དང་དེ་འདྲ་གང་ཡོད་མེད་སྐོར་ལ་ཡང་ཅིག་བཀའ་འདྲི་ཞུ་ཡས་ཡིན། སྐུ་ངོ་ཚེ་རིང་ལགས་ང་ཚོ་ལས་རིམ་ཕེབས་པ་ཐུགས་རྗེ་ཆེ། ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། སྐུ་ངོ་ད་ཅིག་འདས་པའི་ད་ཅིག་ག་རེ་ཟེར་དགོས་རེད། བདུན་ཕྲག་གཅིག་གཉིས་རེ་ལྷག་པར་དུ་ད་སྤྱིར་བཏང་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་འདི་སྲིད་འཛིན་ཊམ་འདུག་བྱས་ལས་འཁུར་བཟུང་བ་ནས་བྱས་ནས་གང་ལྟར་ཅིག་ཚོང་འབྲེལ་གྱི་གནད་དོན་དང་འབྲེལ་བའི་ཐོག་ལ་ཡང་ཕར་ཚུར་ཅིག་ལབ་གླེང་སྣ་ཚོགས་བྱུང་བ་རེད། ལྷག་པར་དུ་ད་འདས་པའི་ད་བདུན་ཕྲག་གཅིག་གཉིས་ནང་ལ་ཡང་ཨ་ནི་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དེ་ད་ཅིག་དབྱེ་ཞིབ་པ་ཚོས་བཤད་ཡས་བྱས་པ་ཡིན་ན་ལོ་བཅུ་ཕྲག་གཅིག་གཉིས་ནང་ལ་ཡང་འབྲེལ་བའི་གནས་ཚད་དེ་ད་དམའ་ཤོས་ཅིག་ལ་འདུག་བྱས་སླེབས་ཡོད་རེད་ཅེས་འགྲེལ་བཤད་རྒྱག་གི་འདུག་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་འདི་ལ་ཡང་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་ད་གཟིགས་ཚུལ་རབ་ཅིག་དང་ངོས་འཛིན་རབ་ཅིག་ག་འདྲ་གནང་གི་ཡོད་ན། ལགས་སོ་རྣམ་རྒྱལ་ལགས། དང་པོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་འདི་ད་ད་ལྟ་ལོ་བཅུ་གྲངས་གསུངས་སོང་སྟེ་ལོ་ཕལ་ཆེར་30 40་ནང་ལ་ཡ་ད་སྡུག་ཤོས་འདྲ་བོ་ཅིག་ཡིན་གྱི་རེད། དེ་སྒང་ལ་ཡ་ད་དཔེར་ན་ད་ལྟ་ཉེ་བའི་ཆར་ལ་ཚང་མ་ཧ་གོ་ཡ་འདྲ་བོ་བྱས་པ་ཡིན་ན་གཞུང་ཚབ་ཁག་གཉིས་ཀ་ད་ད་ལྟ་འདས་ཚུར་ཧིའུ་སི་ཊོན་གྱི་གཞུང་ཚབ་སྒོ་རྒྱག་ཡ་ཕ་གི་ལ་ཡ་ཁྲིན་ཏུའུ་གི་གཞུང་ཚབ་སྒོ་རྒྱག་ཡ་གི་གནས་སྟངས་དེའི་སྒང་ལ་ཡ་ཆགས་བསྡད་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དཔེ་མི་སྲིད་པའི་ག་ཟེར་རེད་ད། འབྲེལ་བ་ཇེ་ཞན་ཇེ་སྡུག་ལ་ཡ་འགྲོ་བ་དང་ཨ་ནི་ལྷག་པར་དུ་ཉེ་བའི་ཆར་ལ་ཡ་ད་ལྟ་ཨ་རིའི་ཕྱི་སྲིད་བློན་ཆེན་གྱི་མ་གཏམ་བཤད་ད་སྲིད་ཇུས་དང་འབྲེལ་བའི་གཏམ་བཤད་གནང་སྟངས་ལ་བལྟས་པ་ཡིན་ན་ད་ག་པར་འགྲོ་གི་བར་དུ་སླེབས་པ་ཡིན་ན་ཡང་འགྲོ་གི་ཡིན་པའི་བཟོ་འདྲ་ཅིག་གང་ལྟར་ཨ་རིའི་ངོས་ཀྱང་ནས་ཐག་གཅོད་གསལ་པོ་ཅིག་ཆགས་བསྡད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་ལགས་འོང་། སོ་སོ་ནས་ཁོང་ད་ཅིག་གི་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་འདི་ལ་ཡ་ད་ཅིག་སྤྱིར་བཏང་ཅིག་གི་ལོ་བཅུ་ཕྲག་ཁ་ཤས་གོང་ནས་གང་ལྟར་ཅིག་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་གི་ཅིག་བཀའ་མོལ་གནང་བའི་སྐབས་ལ་ཡ་ཨ་ནི་བོད་ཀྱི་གནད་དོན་དེ་རང་བཞིན་གྱིས་ད་ཅིག་བཀའ་མོལ་གནང་ཡས་ཀྱི་གནད་དོན་ཅིག་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ཅིག་ད་རེས་ཀྱི་ད་ཅིག་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་འདི་ལ་ཡ་ཨ་ནི་ང་ཚོ་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་ད་རྣམ་པ་ཚོས་ཅིག་གོ་སྐབས་འདྲ་པོ་ཅིག་ག་འདྲ་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། རྣམ་རྒྱལ་ལགས། ད་ལྟ་འདི་ད་གཙོ་བོ་འདི་ག་ཚོད་རེད། ང་ཚོ་ད་ང་རང་ཚོས་ད་ལྟ་བོད་ཀྱི་གནད་དོན་འདི་བོད་ད་རྒྱལ་ཁབ་གང་ལྟར་བཙན་འཛུལ་བྱུང་བ་དང་ཨ་ནི་ད་ལྟ་ཡིན་པ་ཡིན་ན་བོད་མི་རིགས་ལ་ཡ་དཀའ་སྡུག་ཚད་མེད་པ་མྱངས་དང་མྱོང་བཞིན་པའི་དུས་ད་རྒྱ་ནག་གུང་ཁྲན་ཏང་གི་གཞུང་གི་མཛད་བྱུས་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་གི་རྒྱ་ནག་མཉམ་དུ་ལ་ཡ་འབྲེལ་བ་བཟང་ཞན་དང་རྒྱ་ནག་སྟོབས་ཤུགས་ཆེ་ཆུང་ག་འདྲས་ཆགས་མ་ཆགས་དང་དེའི་གི་ཐོག་ལ་བོད་ཀྱི་གནད་དོན་སྐོར་ལ་ཡ་ཨ་ནི་ཤུགས་མ་ཐུག་གི་འབྲེལ་བ་ཤུགས་ཆེན་པོ་ཡོང་གི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་ཡ་ད་དཔེར་ན་སྟོབས་ཆེན་རྒྱལ་ཁབ་ད་ཨ་རི་འདྲ་པོ་ཞིག་གི་རེད། ད་དེ་ཨ་རི་ཙམ་ཚད་ཀྱི་མི་འདུག་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ནས་ཡ་ད་དབྱིན་ཇི་གཙོས་པའི་ཡང་ད་ནི་EU་ད་ལྟ་ཡུ་རོ་པིན་མཐུན་གྲོགས་རེད། ད་ནི་ཨོ་སི་ཀྲེ་ལི་ཡ་རེད། ད་གཞན་པ་ཕར་བཞག་བྱས་ཨ་རབ་ཀྱི་ཁ་ཆེ་གི་དང་ཨ་ནི་ཨ་ཧྥི་རི་ཀ་གི་རྒྱལ་ཁབ་དེ་ཚོ་ཡན་ཆད་ནས་བྱས་བྱས་རྒྱ་ནག་ལ་ཡ་ད་ཅིག་གི་བསམ་བློ་གཉིས་པ་ཞིག་བཏང་དགོས་ཡས། འབྲེལ་བ་བཞག་སྟངས་ལ་ཡ་བསམ་བློ་གཉིས་པ་ཞིག་བཏང་དགོས་ཡས་ཆགས་ཡོང་དུས་དེ་བོད་ཀྱི་གནད་དོན་ཐོག་ལ་ཡ་གོ་སྐབས་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོའི་ག་རེ་ཟེར་ན་ད་ཕར་ཕྱོགས་ཀྱི་ཁ་གཏད་དེ་གི་གནས་སྟངས་གནས་བབ་དེ་ལ་བལྟས་བྱས་ཨ་ནི་ཅིག་གང་ལྟར་སྤྱིར་བཏང་འདྲ་པོ་བཤད་པ་ཡིན་ན་ཡང་ཅིག་གཉིས་གྱོད་ཡ་འདྲ་པོ་ཅིག་གཉིས་ཡོད་པ་ཡིན་ན་ཨ་ནི་ཁ་གཏད་དེ་སྟོབས་ཆེན་པོ་ཡོད་དུས་ཨ་ནི་ཚུར་ཕྱོགས་དེ་ལ་འགུལ་སྐྱོད་ཞེ་དྲག་བཏང་ས་མེད་མཁན་འདྲ་པོ་ཅིག་དེ་འདྲ་ཅིག་ཆགས་ཡོང་གི་འདུག་བྱེད་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་ཨ་ནི་ཁ་གཏད་ད་ག་རང་ལ་ཡ་ད་ང་ཚོའི་དཔུང་རོགས་སུ་ད་གས་མ་རེད་དེ་ཁོ་རང་ཚོ་རང་ཨ་ནི་ད་རྒྱ་ནག་གི་ཁ་གཏད་ལ་ཐོན་ཡོང་དུས་དེ་ང་ཚོའི་བོད་མི་རྩ་དོན་གྱི་ཐོག་ལ་རེད། གནད་དོན་གྱི་ཐོག་ལ་ཡ་ཅིག་གི་ག་རེ་ཟེར་རེད། གོ་སྐབས་དཔེ་མི་སྲིད་ཡག་པོ་རེད་ཤག་བསམ་བསམ་འདྲ་པོ་ཞིག་དེ་འདྲ་དྲན་གྱི་འདུག་ལགས་འོང་། བྱས་ནས་སྐུ་ངོ་ད་ཅིག་གི་ད་ལྟ་གོང་སོང་ནས་ད་ཅིག་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་འདིའི་ནང་ལ་ད་ཅིག་བོད་ཀྱི་གནད་དོན་དེ་གླེང་སློང་ཡོང་ཡས་ད་དེ་འདྲའི་ཐོག་ལ་ཡ་ད་ལྟ་གོང་དུ་སྐུ་ངོ་གསུངས་ནང་བཞིན་ནས་གོ་སྐབས་བཟང་པོ་ཞེ་པོ་ཅིག་ལ་ཡ་རྣམ་པ་ཚོས་ངོས་འཛིན་གནང་གི་ཡོད་གསུང་གི་ཡོད་རེད། དུས་ཙང་ནས་ད་གོ་སྐབས་བཟང་པོ་འདི་ཡང་ཁོ་ཅིག་ལག་པས་འཇུ་ཐུབ་པ་ཅིག་དང་གོ་སྐབས་འདི་ག་རེ་ཟེར་དགོས་རེད། བདག་པོ་རྒྱག་ཐུབ་པ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་དགོས་ཀྱི་ཡོད་དུས་ཙང་ནས་ཅིག་ དེའི་གོ་སྐབས་དེ་ག་རེ་ཟེར་དགོས་རེད། ད་ཅིག་བདག་ཉར་བྱས་ལ་ཡ་བོད་མིའི་སྒྲིག་འཛུགས་ངོས་ནས་ཐབས་ཇུས་རེད། ཐབས་ལམ་རེད། ཅིག་ལས་དོན་གནང་ཕྱོགས་དེ་ཚོ་རྣམ་པ་ཚོས་ག་འདྲ་གནང་བཞུགས་ཀྱི་ཡོད་པ་ཡིན་ན། རྒན་ལགས་ད་ལྟ་དེ་ག་རེ་ཟེར་དགོས་རེད། ད་ཡ་གི་མི་གཙོ་བོ་ད་ལྟ་ཆབ་སྲིད་ཀྱི་འགན་བཞེས་མཁན་གཙོ་བོ་ད་དཔལ་ལྡན་སྲིད་སྐྱོང་གིས་གཙོས་པའི་བཀའ་ཤག་གིས་འདི་གནང་གི་ཡོད་དུས་བཀའ་ཤག་གི་ཚབ་བྱས་བྱས་ངས་ད་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ད་ང་ཚོ་དེ་དེའི་གི་ཡན་ལག་གི་སྡེ་ཚན་ནང་ལ་ཡང་ད་སྐུ་ཚབ་དོན་གཅོད་ལས་ཁུངས་ཅིག་ཆགས་བསྡད་ཡོད་དུས་དེའི་གི་ཆ་ཤས་ཀྱི་ཐོག་ནས་ཞུས་པ་ཡིན་ན། ཅིག་གི་ད་ང་ཚོས་ད་ལྟ་ཅིག་ཕྱི་རྒྱལ་ཁག་ལ་ཡང་ཕྱི་རྒྱལ་གཞུང་ད་གཙོ་བོ་རབ་ཏུ་ང་ཚོ་བོད་པའི་གནད་དོན་ཐོག་ལ་ཡང་རྒྱབ་སྐྱོར་དང་ཨ་ནི་ཅིག་གི་བདེན་དཔང་གི་རྒྱབ་གཉེར་འཚོལ་དེ་ཆགས་ཀྱི་ཡོད་རེད། དེ་ད་ང་ཚོ་ཅིག་གི་ལས་འགུལ་མ་སོང་ན་ཤུགས་ཆེན་པོ་བྱས་དང་བྱེད་བཞིན་པ་འདྲ་པོ་ཅིག་རེད། བྱེད་དུས་ཙམ་པ་ལ་ཡ་དེའི་ཐོག་ནས་དཔེར་ན་ད་ཅིག་ཨ་རི་འདྲ་པོ་ཅིག་ཡིན་པ་ཡིན་ན། དཔེར་ན་གཞན་པ་ཕར་བཞག་བྱས་ཉེ་བའི་ཆར་ལ་ཡིན་ན་ཡང་པཎ་ཆེན་རིན་པོ་ཆེ་གི་ད་ལྟ་ཅིག་གི་ལོ་25་ཨ་ནི་བཙོན་འཇུག་བྱས་པའི་གི་གནས་སྟངས་དེ་ཚོ་ཐོག་ལ་ཡ་ཨ་ནི་ཡ་ད་ཁོང་ཚོ་ཡིན་ནས་ད་ལྟ་གསུང་བཤད་དང་གསུང་འཕྲིན་དེ་འདྲ་གནང་རོགས་གནང་ཞུ་དུས་ཙམ་པ་ཕྱི་སྲིད་བློན་ཆེན་རང་ཐོག་ནས་ཚིག་རྒྱ་དང་ཚིག་བརྗོད་དཔེ་ནན་པོ་ཞེ་པོ་བྱས་བྱས་བཤད་པ་དེ་འདྲའི་གསུངས་པ་དེ་འདྲ་བྱུང་ཡོད་རེད། དེ་དང་ད་ཆབས་ཅིག་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ང་ཚོ་མར་ཞུ་གཏུག་གནས་སྟངས་ལྟ་བ་ཡིན་ན། ཅིག་གི་ད་ཕྱི་འབྲེལ་གྱི་ཐོག་ནས་རྒྱལ་ཁབ་སོ་སོའི་ནང་ལ་ཡང་བོད་ཀྱི་གནད་དོན་དེ་སྒང་ལ་རྒྱབ་སྐྱོར་མུ་མཐུད་ཅིག་རག་ཡ། དཔེར་ན་ད་ལྟ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཡང་བོད་དང་འབྲེལ་བ་ཡོད་པའི་གི་ཁྲིམས་གཞི་ཅིག་ད་ལྟ་འགྲོ་བསྡད་ཡོད་རེད། གྲོས་ཚོགས་འོག་མའི་ནང་ཆ་ཚང་ཐག་ཆོད་པ་རྣམ་རྒྱལ་ལ་མཁྱེན་གྱི་རེད། གྲོས་ཚོགས་ད་གོང་མའི་ནང་ལ་ཡང་ད་ལྟ་དུས་ཚོད་དེ་རག་མ་རག་དེ་འདྲའི་བྱས་ནས་གང་ལྟར་གྲོས་བསྡུར་དེ་ཡོང་གི་མི་འདུག་དེ་སྒང་ལ་ང་ཚོས་ཤུགས་རབ་རྒྱག་བསྡད་ཀྱི་ཡོད། དུས་དུས་དེ་འདྲའི་གི་བཟོ་རབ་དེ་འདྲའི་ད་རེད། ད་ག་ནང་བཞིན་ཁེ་ན་ཌ་ཆ་བཞག་པ་ཡིན་ན་ཉེ་བའི་ཆར་ལ་ཡ་ཡང་གྲོས་ཚོགས་འོག་མའི་གི་རྒྱ་ནག་ཐོག་ལ་ཡ་རྟོག་ཞིབ་བྱེད་ཡས་ཀྱི་ཚོགས་ཆུང་ཅིག་ཟླ་ཉིན་དམིགས་བསལ་བཙུགས་པ་རེད། དེའི་གི་ད་རུང་ཉན་ཞིབ་ཀྱི་ཚོགས་འདུ་དང་པོ་དེ་ནང་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་སྐུ་མགྲོན་ནང་ནས་སྐུ་མགྲོན་དང་པོ་དེ་ལ་ཡ་ཁོང་ཚོས་ཆ་འཇོག་བྱེད་ཡོང་དུས་ཙམ་པ་བོད་པའི་གནད་དོན་གྱི་ཐོག་ལ་ཡ་ད་ང་ཚོས་དེ་འདྲའི་གི་གོ་སྐབས་ཟིན་བྱས་ད་དེ་འདྲའི་ཅིག་ཉན་ཞིབ་བྱེད་དགོས་ཀྱི་འདུག་བོད་པའི་ཐོག་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཟེར་བྱས་ཞུ་བསྡད་ཀྱི་ཡོད་རེད། ཞུ་བ་ནང་བཞིན་ཁོ་རང་ཚོས་དེ་ཚོའི་ཐོག་ལ་ཡ་ཅིག་ལ་ཆ་ཤས་མ་སོང་གནང་བྱས་དགོངས་བཞེས་ཡོང་གི་འདུག་ག་ལོ། དེ་འདྲ་ཡིན་དུས་མ་དེའི་ལེའུ་གཅིག་རེད། ད་ང་རང་ཚོ་ཡང་དེ་མང་ཚོགས་ཀྱི་ཐོག་ནས་ཡང་དེ་འདྲའི་ཐོག་ལ་ལས་འགུལ་འདྲ་པོ་དེ་འདྲའི་ཤུགས་ཆེན་པོ་བྱེད་ཐུབ་ཡས་འདྲ་པོ་དེ་འདྲའི་ད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟའི་ཆར་ཏོག་དབྱིབས་ཀྱི་ཐོག་ནས་དེ་ག་ཚོད་ཡོང་གི་ཡོད་མ་རེད། རེད་དེ་ཡིན་ན་ཡང་གང་ལྟར་མང་ཚོགས་ཐོག་ནས་ཡང་དེ་ཚོ་ཐོག་ལ་ཡ་ཅིག་གི་ལས་འགུལ་འདྲ་མི་འདྲ་དེ་འདྲའི་མུ་མཐུད་བྱས་གནས་གནང་དགོས་ཡས་དེ་གནད་འགག་ཆེན་པོ་རེད་ཤག་བསམ་གྱི་འདུག་ལགས་འོང་། ད་ཡིན་ནའི་སྐུ་ངོ་ད་སྲིད་བྱུས་ཀྱི་གནས་སྟངས་འདི་དེ་འདི་ད་རྩ་བའི་མི་ཨ་རི་གཞུང་གི་ད་བོད་པའི་གནད་དོན་ཐོག་ལ་ཡ་ཅིག་འཛིན་ཕྱོགས་འདི་2002་ལོ་ལ་ཡ་དཔེར་ན་ད་ཨ་རིའི་གྲོས་ཚོགས་ཀྱི་ད་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་ཡིག་གཏན་འབེབས་བྱས་འདི་སྲིད་འཛིན་མཚན་རྟགས་བཀོད་ནས་གང་ལྟར་ད་ཁྲིམས་ཡིག་ཆགས་བསྡད་དུས་ཙང་ནས་འདིའི་ནང་གི་གནད་དོན་ཁག་ཅིག་གང་ལྟར་ལག་བསྟར་གནང་དགོས་ཡས་ཀྱི་གནད་དོན་ཆགས་དུས་ཙང་ནས། ད་དེའི་ནང་ནས་ཀྱང་དཔེར་ན་ལག་བསྟར་གནང་དགོས་འདིའི་ནང་ལ་ང་ཚོ་འདུག་སེ་ཕར་ཅིག་དཔྱད་པ་རེ་བྱས་ཡོང་དུས་ཙང་ནས་དཔེར་ན་ད་ལྟའི་ཆ་ལ་ཡ་དམིགས་བསལ་སྐུ་ཚབ་ད་དམིགས་བསལ་འབྲེལ་མཐུད་པ་ཟེར་དགོས་རེད་བ། ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ད་ལྟའི་ཆ་ལ་བསྐོ་བཞག་བྱས་ཡོད་མ་རེད། ད་ནང་བཞིན་འདིའི་ནང་གི་འབྲུ་དོན་གཅིག་འདི་ཅིག་ལོ་ལྟར་རེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཅིག་ལ་ཡ་ཨ་རིའི་གྲོས་ཚོགས་ལ་ཡ་ཅིག་བོད་རྒྱ་གྲོས་མོལ་གྱི་གནད་དོན་ཐོག་ཨ་རི་གཞུང་གིས་ཕྱག་ལས་ག་རེ་གནང་མ་གནང་འདི་སྙན་ཐོ་ཅིག་ཕུལ་དགོས་ཀྱི་ཡོད་རེད། ད་འདི་དཔེར་ན། ད་ལྟའི་དཔེར་ན་ད་ལོ་2020་ལོ་གི་སྙན་ཐོ་འདི་ཕུལ་ཡོད་མེད་འདི་ཕལ་ཆེར་གནས་ཚུལ་གས་ཐོན་མ་སོང་། ངས་ང་རང་གིས་མ་ཤེས་པ་ཡིན་ན་མ་གཏོགས་ཅིག་དཔེར་ན་2019་ལོ་ལ་ཡ་སྙན་ཐོ་ཕུལ་བ་འདི་ལ་ཅིག་བལྟས་པའི་སྐབས་ལ་ཡ། འདིའི་ནང་ལ་ཡ་ད་གང་ལྟར་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སེམས་འཚབ་ཡོད་པ་དང་དེ་འདྲའི་གི་ཅིག་གནས་ཚུལ་ཅིག་བཀའ་མོལ་གནང་བ་མ་གཏོགས་ཅིག་གིས་ཅིག་དངོས་གནས་དྲང་གནས་ཅིག་ཨ་རིའི་གི་དཔེར་ན་ད་2019་ལོར་ཆ་མཚོན་པ་ན་ཨ་རིའི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་གཉིས་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་ཐེངས་མ་ཁ་ཤས་གནང་བ་རེད། ད་ག་ནང་བཞིན་ཕྱི་སྲིད་དྲུང་ཆེ་ཚོ་ཕར་ཕེབས་བཀའ་མོལ་གནང་བ་རེད། དེ་འདྲའི་སྐབས་ལ་ཡ་གང་ལྟར་གྲོས་མོལ་ཐོག་ལ་ཤུགས་སྣོན་བརྒྱབ་པའི་བཀའ་མོལ་གནང་བ་དེ་སྙན་ཐོ་འདི་ནང་ལ་ཡ་ཞེ་དྲག་གསལ་ཡོང་གི་མི་འདུག་བ། དེ་འདྲ་དུས་ཙང་ནས་ཅིག་གི་ཁོ་ཅིག་གི་སྲིད་བྱུས་ནང་ལ་ཡོད་པ་ཡིན་ན་ལག་ལེན་བསྟར་བའི་སྐབས་ལ་ཡ་ཏོག་ཙམ་ཅིག་དེ་སྔ་དང་མ་འདྲ་བའི་གནས་སྟངས་ཅིག་སླེབས་བསྡད་པ་འདྲ་པོ་ཅིག་ང་ཚོ་འདུག་བལྟས་དུས་ཙམ་ནས་དེ་འདྲ་མཐོང་བསྡད་ཀྱི་རེད་བྱེད་ཀྱི་འདུག་རྣམ་པ་ཚོ་དེ་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། ད་ལྟ་རྣམ་རྒྱལ་ལགས་གསུངས་གསུངས་ནང་བཞིན་གྱི་དཔེར་ན་འདི་རེད། ག་རེ་ཟེར་དགོས་རེད། ད་ལྟ་དམིགས་བསལ་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཡ་དེའི་སྐོར་ལ་ཡ་ཏན་ཏན་ད་ལྟ་བྱུང་ཡོད་མ་རེད། ད་ཡིན་ནའི་ང་ཚོ་དེ་ཚོ་སྐོར་ལ་ཞུ་བཞིན་གྱི་དཔེར་ན་འདི་རེད། ག་རེ་ཟེར་དགོས་རེད། ད་ལྟ་དམིགས་བསལ་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཡ་དེའི་སྐོར་ལ་ཡ་ཏན་ཏན་ད་ལྟ་བྱུང་ཡོད་མ་རེད། ད་ཡིན་ནའི་ང་ཚོ་དེ་ཚོ་སྐོར་ལ་ཞུ་གཏུག་མང་པོ་བྱས་ཡིན། བྱེད་དུས་ད་དཀའ་ངལ་འདྲ་པོ་གཅིག་ག་རེ་འདུག་ཟེར་ན། ཁོ་རང་ཚོའི་གི་ དམིགས་བསལ་འབྲེལ་མཐུད་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ནང་གི་ད་ལྟ་ད་དྲུང་ཆེའི་གནས་རིམ་ཨན་ཌར་སེ་ཀེ་ཊི་རི་ཟེར་གྱི་རེད་བ། དེ་འདྲས་ཅིག་གི་ལས་འགན་ཆེན་པོ་ཅིག་གི་མཉམ་དུ་ལ་ཡ་དམིགས་བསལ་འབྲེལ་མཐུད་པ་དེ་བཏགས་བཞག་འདུག་བྱེད་དུས་ཙམ་པ་ད་དེ་ད་ལྟ་Democracy, Human Rights and Labor ཟེར་དེའི་གི་སྡེ་ཚན་དེ་རེད། དེའི་རང་གི་ད་ལྟ་དྲུང་ཆེ་དེ་བསྐོ་བཞག་བྱེད་ཐུབ་ཡོད་མ་རེད། ག་ཚོད་ན་དེ་བསྐོ་བཞག་བྱེད་ཡས་ལ་མི་འགྲོ། ད་ཨ་རིའི་འགྲོ་སྟངས་བྱས་རྗེས་ཕྱི་སྲིད་ལས་ཁུངས་རེད། སྲིད་འཛིན་གྱི་གྲོས་ཚོགས་ལ་ཕུལ་འདུག་སྟེ། ཡིན་ནའི་གྲོས་ཚོགས་ཀྱིས་དེ་གཏན་འབེབས་བྱེད་ཐུབ་ཡོད་མ་རེད། བཀའ་འཁྲོལ་མ་གནང་རེད། བྱེད་དུས་ཙམ་པ་ད་ལྟ་ག་དུས་ཡིན་ནའི་ཁོང་ཚོ་ཕྱི་སྲིད་ལས་ཁུངས་ལ་ཡ་ཞུ་དུས་ཙམ་པ་གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་གི་མི་འདུག་ཟེར། གྲོས་ཚོགས་ལ་ལབ་དུས་ཙམ་པ་ཕྱི་སྲིད་ལས་ཁུངས་ཀྱིས་ད་མི་དེ་ད་བསྐོ་བཞག་བྱེད་ཀྱི་ཡོད་མ་རེད་ཟེར་བྱས། གང་ལྟར་དོན་དངོས་ལ་ད་ལྟ་ཞུས་པ་ནང་བཞིན་ང་ཚོས་ད་ལྟ་དེ་བསྐོ་བཞག་མ་ཐུབ་པ་དེ་དངོས་འབྲེལ་རེད། དེ་ཁོ་རང་ཚོ་གིས་དེ་འདྲའི་གསུང་གི་འདུག་ང་ཚོས་དེ་བསྐོ་བཞག་བྱེད་མ་ཐུབ་པ་དེ་སེམས་འཚབ་ཡོད་གསུང་གི་འདུག་ད་ཕལ་ཆེར་མགྱོགས་པོ་ཅིག་ཐོན་མ་ཡོང་ངས་བསམ་བསམ་འདྲ་ཅིག་རེ་བ་ཅིག་བྱས་བསྡད་པའི་ཁ་ཐུག་ཡིན། གཅིག་དེ་རེད། ད་གཉིས་པ་དེ་བོད་རྒྱ་འབྲེལ་མོལ་གྱི་སྙན་ཐོའི་ནང་ལ་ཡ་ད་ད་རེས་ཀྱི་ནང་ལ་ཡིན་པ་ཡིན་ན་གང་ལྟར་བོད་ནང་ལ་ཡ་གནས་སྟངས་རྦད་དེ་ཡག་རུ་ཁག་པོ་ཕྱིན་མི་འདུག་ཨ་ནི་བོད་ནང་ལ་ལྷག་པར་དུ་ཅིག་གཞུང་ཚབ་ཀྱི་མི་སྣ་རེད། གསར་འགོད་པ་རེད། དེ་འདྲ་འགྲོ་ཡོད་ཙང་ད་དཔེ་རྩ་བ་ཉིད་ནས་གང་ལྟར་རང་དབང་མེད་པའི་གི་རྒྱལ་ཁབ་ལ་ཡ་རེད་ཤག་ཟེར་བྱས་ཁོ་རང་ཚོ་ངོས་འཛིན་དེ་འདྲས་གནང་ཡོད་རེད། ད་ཡང་ད་ལྟ་གསུང་གསུང་ནང་བཞིན་གྱི་དེ་འདྲས་ཀྱི་ཕྱི་སྲིད་བློན་ཆེན་དང་ཁོང་ཚོ་མཇལ་འཕྲད་གནང་པའི་སྐབས་དང་། དེ་འདྲས་ཀྱི་སྲིད་འཛིན་མཇལ་འཕྲད་གནང་བའི་སྐབས་ལ་བོད་ཀྱི་གནད་དོན་དེའི་ཐོག་ལ་ཡ་གཅིག་གི་བྱེད་དགོས་འདུག་གསུང་ཡ་དེ་འདྲས་ད་ལྟ་བར་དུ་བྱུང་ཡོད་མ་རེད། ཡིན་ན་ཡང་གནད་འགག་གཅིག་དེ་འདུག་ཨ། ག་ཚོད་ནས་ད་དཔེར་ན་ཊམ་སྲིད་གཞུང་གི་འདུག་སེ་མར་ལྟ་བསྡད་དུས་ད་ལྟ་དཔེར་ན་ཁོང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་སྐྱོ་པོ་སྡུག་ཅག་ཡོང་ཡས་དེ་ཊམ་སྲིད་ད་ལྟ་རྒྱ་ནག་གཞུང་གི་ད་བྱེད་སྟངས་མང་པོའི་ཐོག་ནས་རེད་བ། དཔེར་ན་གཅིག་གི་དཔལ་འབྱོར་གྱི་ཐོག་ནས་གྱོང་གུན་སྤྲད་དེ། དཔལ་འབྱོར་གྱི་ཐོག་ནས་རྐུ་འཁྱེར་དང་ཅིག་གསང་གནས་རྐུ་འཁྱེར་བྱས་ལ་སོགས་པ། ད་ག་ནང་བཞིན་གྱི་གཅིག་གི་རིན་ཐང་གོང་ཆུང་རུ་བཏང་ཡས་དང་། དམར་དམག་དང་འདྲ་དམག་མི་གི་དེ་འདྲ་སློབ་ཕྲུག་ཡིན་ཟེར་བ་ཡོང་གསང་བའི་གནས་ཚུལ་དྲུག་དེ་ཚོ་ཁོང་ཚོས་ཧ་གོ་ཡས་དང་། ད་ཨ་རིའི་ནང་ལ་ཡ་ཨ་ནི་སོ་ཉུལ་བྱས། ཨ་རི་གི་མཁས་པ་ཚོ་དང་དེ་ཚོ་ལ་དངུལ་དངོས་སྤྲད། ལྐོག་རྔན་སྤྲད་བྱས། ད་དེ་འདྲས་ཀྱི་ད་མང་པོ་ཅིག་ཁོང་ཚོས་ད་ལྟ་བར་དུ་ཅིག་ཉམས་ཞིབ་བྱས་བསྡད་ཀྱི་འདུག་ཨ། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་དེ་འདྲས་ལ་ཡ་ཁོང་ཚོས་ཀྱི་ཅིག་གི་ཅིག་ཟེར་ན་ད་བོད་ཀྱི་གནད་དོན་འདི་ཁྱེད་རང་ཚོས་ཐག་གཅོད་གནང་རོགས་གནང་ཟེར་བྱས། ཁྱེད་རང་ཚོས་སྐད་ཆ་བཤད་དགོས་འདུག་ཟེར་གྱི་ད་ལྟ་ཕར་གནོན་ཤུགས་སྤྲོད་ཡས་ཀྱི་ཆ་རྐྱེན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་། རྒྱ་ནག་གཞུང་འདི་ད་གིན་གོང་དུ་ཞུ་ཡས་འདི་རེད། རྒྱ་ནག་གཞུང་སྟོབས་ཤུགས་ཆེན་པོ་ཆགས་ཡོང་དུས་གཞན་པ་ཚོ་གི་གནོན་ཤུགས་ཞེ་དྲག་སྤྲད་ཐུབ་ཀྱི་མི་འདུག་ཨ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་དེའི་ཁ་གཏད་འདི་ཏོག་ཙམ་སྐྱོ་རུ་ཆགས་དུས་ཨ་ནི་ཁོང་ཚོའི་གི་ཚོང་འབྲེལ་རེད། གང་ཅིའི་ཐད་ལ་ཕར་གནོན་ཤུགས་སྤྲད་ཐུབ་ཡ་དེ་འདྲ་ཆགས་འགྲོ་གི་འདུག་ཨ། ཅིག་ད་ད་ལྟའི་དུས་ཚོད་ཡིན་ན་གོ་སྐབས་ཡག་པོ་འདུག་ཞུ་ཡས་ག་རེ་ཟེར་ན། ད་དཔེར་ན་ཨ་རི་རེད། དབྱིན་ཇི་རྒྱལ་ཁབ་རེད། EU རེད། རེད་བ། ཚང་མའི་ཐོག་ནས་ཨོ་སི་ཀྲེ་ལི་ཡ་རེད། ཚང་མའི་ཐོག་ནས་རྒྱ་ནག་ལ་ཕར་ཁ་གཏད་བྱས་ཡོང་དུས་ད་ཁོང་ཚོས་ཀྱི་བོད་དོན་ཐོག་ལ་ཡ་ཅིག་ཁྱེད་རང་ཚོ་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་དགོས་འདུག་ཟེར་ཏེ་ཞུ་སྐུལ་དེ་འདྲ་མ་བྱས་པ་ཡིན་ན། ཁོང་ཚོས་ཀྱི་བཤད་ཞུ་བསྡད་པ་དེ་དངོས་ཡོད་གནས་ཚུལ་ཐོག་ལ་ཡ་དཀའ་ངལ་སེལ་ཡ་གི་ཐབས་ལམ་རེད་འདུག་ཨ། དེ་ཁྱེད་རང་ཚོས་དེ་འདྲ་ཡིན་བྱས་ནས་ལག་ལེན་བསྟར་ཐུབ་ཀྱི་མི་འདུག་ཨ་ཟེར་ཏེ་ཕར་ཡང་ཅིག་གི་བཀའ་བཀྱོན་ནས་མ་སོང་ནས་བཏང་ཡ་གི་དུས་ཚོད་ཅིག་རེད་ཀྱི་འདུག་ཨ། ཇི་ལྟར་དེ་འདྲའི་བཟོ་འདྲ་དེ་འདྲའི་ད་ཅིག་གི་ག་ཚོད་རེད། འདི་དགོངས་པ་བཞེས་ཕྱོགས་འདྲ་བོ་ཅིག་བལྟས་ཁྱད་པར་མེད་འགྲོ་བསམ་བསམ་འདྲ་བོ་ཞིག་འདུག་ལགས། དེ་ནས་སྐུ་ངོ་ད་སྤྱིར་བཏང་ཨ་རིའི་ནང་ལ་ཡ་མི་ཨ་རིའི་སྲིད་གཞུང་ལ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཚོ་ལ་ཡིན་ནའི་རེད། གང་ལྟར་ཅིག་གི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་ལ་ཡ་སྐུལ་སློང་བྱེད་མཁན་གྱི་ནུས་པ་ཆེ་ཤོས་འདི་ད་ཨ་རིའི་མང་ཚོགས་ཀྱི་ཐོག་ནས་ད་ལས་འགུལ་སྤེལ་བའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་སྔ་ནས་ད་ཅིག་གི་གང་ལྟར་ཅིག་གི་བོད་པའི་གནད་དོན་ཐོག་ལ་ཡ་ཨ་རིའི་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་གི་མང་པོ་ཡོད་པ་ཡིན་ཙང་། འདི་ཚོའི་བརྒྱུད་ནས་ད་ཁོ་རང་ཚོ་རེད། ཁོ་རང་ཚོ་ལ་རྒྱབ་སྐྱོར། ཁོ་རང་ཚོ་ནང་གི་ཚོགས་མི་ཚོ་རེད། ཚོ་བྱས་ནས་ད་གང་ལྟར་ཅིག་གྲོས་ཚོགས་འཐུས་མི་སོ་སོ་ལ་ཡིན་ནའི་རེད། ཨ་རིའི་སྲིད་གཞུང་ལ་ཡིན་ནའི་རེད། གང་ལྟར་ཞུ་སྐུལ་ཅིག་བྱས་ནས་ནུས་པ་ཅིག་ཐོན་བསྡད་ཀྱི་ཡོད་རེད། ཅིག་ད་ལྟའི་ཆ་ལ་ཡ་ད་ཅིག་ཨ་རིའི་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གནས་སྟངས་དེ་ག་འདྲས་ཆགས་བསྡད། ད་ང་ཚོས་མ་ཤེས་པ་ཡིན་ན་མ་གཏོགས་ཅིག་གི་ད་ཅིག་གསར་འགྱུར་ཐོན་ཡ་དེ་ཚོ་ནང་ལ་ཡ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གནས་ཚུལ་དེ་ཞིབ་པོ་ཞིབ་པོ་ཅིག་གོ་ཡས་མེད་པའི་གནས་སྟངས་རེད་པ་ཅིག་ཡོང་བསྡད་མཁན་རེད། དེ་འདྲ་ཞིག་འདུག་དེ་དངོས་ཡོད་གནས་ཚུལ་ཡིན་ནམ་མིན་ནམ་མ་ཤེས་ཏེ། དེ་ཚོ་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། ད་འདི་རྣམ་རྒྱལ་ལགས་གསུང་གསུང་འདྲ་པོ་འདྲ་པོ་ཅིག་ང་ཡ་དེ་ཕྱོགས་འདྲ་པོ་ཅིག་མཐོང་བསྡད་ཀྱི་འདུག་ད་ལྟ་དཔེར་ན་ང་དེ་ད་ལོ་གཉིས་གསུམ་ལ་ཁ་གཏད་འགྲོ་བྱེད་ཀྱི་ཡོད་རེད། བྱེད་དུས་ཙམ་པ་དེ་ལ་ཡ་ད་ད་ལྟ་གཙོ་ཆེ་ཤོས་འདྲ་པོ་འདི་ང་ཚོའི་དེ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡོད་ཡོད་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་སློབ་ཕྲུག་རང་དབང་སློབ་ཕྲུག་ཚོགས་པ་ཁོང་ཚོ་ཡོད་ཡོད་པ་རེད། ཨ་ནི་དེ་ནས་ཅིག་གི་US Tibet Committee ཟེར་དང་གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པ་འདི་དཔེ་ཉུང་ཉུང་རེད་ཤག་ ད་འདི་ད་ལོ་ད་ཟླ་ཉིན་ང་ཚོ་ཕ་གིར་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་སྐབས་ལ་ཡིན་པ་ཡིན་ན་ཡང་ད་འདི་ཏོག་ཙམ་ལས་འགུལ་མང་ཙམ་སྤེལ་བྱས། ཨ་ནི་རྒྱབ་སྐྱོར་ཚོགས་པ་མང་ཙམ་ཅིག་སྒྲུག་ཡས་ཐབས་ཤེས་བཟོ་ཡས་ཐབས་ཤེས་བྱེད་དགོས་འདུག་ཟེར་བྱས་དེ་འདྲའི་གྲོས་ཆོད་ཅིག་འདུག་དེ་བྱེད་དུས་ཙམ་པ་དེ་རྒྱབ་སྐྱོར་ཚོགས་པ་དཔེ་ཉུང་ཉུང་བཟོ་འདྲ་ཆགས་བསྡད་ཤག་ད་དེ་རྒྱུ་རྐྱེན་དེ་ཚོ་ག་རེ་ཡིན་ན་ངས་ཞེ་དྲག་ཤེས་མ་སོང་། ད་ངས་ད་ལྟ་ཁོ་རང་ཚོ་ཅིག་བོད་དོན་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། ད་ག་ནང་བཞིན་སློབ་ཕྲུག་རང་དབང་ཚོགས་པ་ཁོང་ཚོ་དེ་ཞུ་བསྡད་ཡོད། ད་རྣམ་པ་ཚོས་ཀྱི་ཅིག་གི་ཨ་རི་གི་ཕྱི་ལོགས་ད་ཨ་རི་གི་ང་ཚོ་བོད་རིགས་མེད་པ་བྱས་ཕྱི་ལོགས་ཀྱི་མི་སྣ་ལ་ཡ་རྒྱབ་སྐྱོར་འཚོལ་ཡས་འབད་བརྩོན་ཁྱེད་ཚོ་གནང་ཤོག་ཨ། ད་བོད་པའི་གི་ང་ཚོ་ད་ཨ་རི་ནང་ལ་ཡང་ཕྱོགས་གཞན་པ་ཅིག་ནས་བོད་རིགས་དཔེ་མང་པོ་ཆགས་ཡོང་གི་ཡོད་རེད། དེ་ཚོའི་གི་ཐོག་ནས་ལས་འགུལ་འདྲ་ག་རེ་བྱེད་དགོས་འདུག་ག་འདྲས་བྱས་ཏེ་སྐུལ་འདེད་འདྲ་བཏང་དགོས་འདུག་དེ་ང་ཚོས་འགན་འཁུར་ཞུ་གི་ཡིན་ཟེར་བྱས། ང་ཚོས་ད་ལྟ་ཕར་ཚུར་ནམ་རྒྱུན་སྐད་ཆ་བཤད་དུས་དེ་འདྲའི་རབས་དེ་འདྲའི་མཚམས་མཚམས་བཤད་བསྡད་ཀྱི་ཡོད། བྱེད་དུས་ད་ཡིན་ན་ཡང་དོན་གཅོད་ལས་ཁུངས་ངོས་རྒྱ་ནས་ཡིན་ན་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཤུགས་ཆེ་རུ་དང་མང་རུ་བཙུགས་ཐུབ་ཡ་བྱེད་དགོས་ཡ་དེ་ཏན་ཏན་གལ་ཆེན་པོ་རེད་ཤག་དེ་ད་ག་རང་ངའི་མཐོང་ཚུལ་གཅིག་པ་རེད་ཤག་ཅེས་ཞུ་ཡ་ཡིན་ལགས་འོང་། ལགས་ལགས་སོ། སྐུ་ངོ་དངོས་གྲུབ་ཚེ་རིང་ལགས། ད་རིང་འདུག་བྱས་ང་ཚོ་དུས་ཚོད་ནང་ཨ་ནི་གནད་དོན་འདིའི་ཐོག་ལ་ཡ་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་གསོལ་རས་གནང་བ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྐུ་ངོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་གནང་། རྣམ་རྒྱལ་ལགས། ད་ལྟ་གོ་སྐབས་གནང་བ་དེ་དགའ་པོ་བྱུང་། ཐུགས་རྗེ་གནང་། ལགས་སོ།